ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོས་རྒྱུན་ལྟར་བེད་སྤྱོད་ཡོད་པའི་དབྱིན་ཇི་གི་ཁྱད་ཚིག་ཊོབ་100། ཊོབ་ལབ་དུས་རྩེ་ཕུད་100་དེ་ག་རེ་ཡིན་པ་དེ་ཅིག་ལྟ་གིན་འདུག་ར། Top 100 adjectives used in English. ར། འདི་སྔོན་ལ་ང་ཚོ་ཅེ་ནལ་ཐོག་ལ་ངས་བྱ་ཚིག་གལ་ཆེ་ཤོས་100་དེ་གས་ཡང་བཏང་ཚར་ར། ད་དེ་རིང་ང་ཚོ་གི་ཁྱད་ཚིག་གལ་ཆེ་ཤོས་100་དེ་གས་ཚིག་གི་དོན་དག་གཅིག་པོ་ཅིག་མ་ཤེས་པ་བྱས། ངེད་ཀྱི་བརྗོད་པ་ཞིག་ནང་ཕར་བྲིས་པ་རེ་ཞིག་ཡིན་ན་ཡང་བེད་སྤྱོད་ཆེ་བ་ཡིན་ན་ཡང་ག་འདྲ་རེད་ལབ་ཅིག་ཡོད་ར། ཀློག་སྟངས་དང་འགྲེལ་བཤད་ཚང་མ་མཉམ་དུ་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་ཅིག་དབྱིན་ཇི་ནང་གི་top100་adjectives དེ་གས་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆེད་འགྲོ་ཆགས་ཡོད་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་དབྱིན་ཇི་སྦྱང་ཡག་གི་བརྙན་ཐུང་གསུམ་དང་བརྙན་ཐུང་ལྔ་བཏང་གི་ཡོད་རེད། ད་ང་འདི་ག་དུས་ཡིན་ན་ཡང་ཅིག་ཁ་ད་ལྟ་བདེ་བོ་ཆགས་ཀྱི་མི་འདུག་ར། གང་ཡིན་ཞུས་པ་ཡིན་ན་སྔོན་ལ་ང་ཚོ་གསུམ་བཏང་གི་ཡོད་རེད། ད་དེང་སང་ལྔ་བཏང་གི་ཡོད་རེད། ད་ལྔ་སླེབས་ཀྱི་ཡོད་རེད། གཟའ་སྤེན་པ་ཉི་མ་གཡུག་ནས་གཞན་པ་ཁ་རྐྱང་ཆུ་ཚོད་4་དང་ཕྱེད་ཀའི་ཕྱི་དྲོ་དེ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་དབྱིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ང་ཚོའི་གི་adjective་100་དེ་གས་ཚང་མ་གཅིག་གཅིག་བྱས་ནས་ལྟ་གི་ཡིན། ད་དང་པོ། Other། གཞན་པ། Tenzin is taller than the other boys. བསྟན་འཛིན་བུ་གཞན་པ་དེ་གས་ལས་ཡང་གཟུགས་པོ་རིང་ང་འདུག། New། གསར་པ། I bought a new short yesterday. ཁ་སང་ངེད་ཀྱིས་ཧ་པན་གསར་པ་ཅིག་ཉོས་ཡིན། གོས་ཐུང་རྐང་པ་བར་དུ་སླེབས་ཅིག་ཕྱེད་ཀ་ཡོད་རྒྱུ་ཅིག་ཡོད་རེད་བ། དེ་ལ་ཤོརཊ། གསུམ་པ། Good། ཡག་པོ། The dish is so good. ཁ་ལག་དེ་དཔེ་ཡག་པོ་འདུག། ཞིམ་པོ་འདུག། High། མཐོ། The apple tree is now 20 feet high. ད་ད་ལྟ་ཀུ་ཤུ་ཤིང་སྡོང་དེ་ཡར་མཐོ་ལོས་ལྟ་བ་རེ་བྱས་ན་ཕིཊ་20་འདུག། Old། རྙིང་པ། He is ཡང་ན་རྙིང་པ་ཡང་ན་རྒན་གོག། He is an old man now. ཁོ་ད་ད་ལྟ་མི་རྒན་གོག་ཅིག་རེད། Great། ཡག་པོ། ཆེན་པོ། She had great difficulty in guessing where I was from. མོ་ལ་ང་ག་བ་ནས་ཡིན་པ་གི་ཚོད་དཔག་རྒྱག་ཡ་དེ་ལ་དཔེ་དཀའ་ལས་ཆེན་པོ་ཅིག་འཕྲད་སོང་། Big། ཆེན་པོ། Doma is a beautiful woman with big eyes. སྒྲོལ་མ་མིག་ཆེན་པོ་ཡོད་པ་མཉམ་དུ་གི་བུ་མོ་སྙིང་རྗེ་མོ་ཅིག་རེད། Small། ཆུང་ཆུང་། These shoes are too small for me. འདི་ལྷམ་གོག་འདི་གས་ངའི་ཆེད་དུ་ལ་དཔེ་ཆུང་ཆུང་རེད་ཤག། Large། ཆེན་པོ། The house had an exceptionally large garden. ཁང་པ་འདི་ལ་དམིགས་བསལ་གྱི་དམིགས་བསལ་ཅན་ཡིན་པ་འདྲ་ལྡུམ་ར་དཔེ་ཆེན་པོ་འདུག། National། སོ་སོ་རྒྱལ་ཁབ་དང་འབྲེལ་བ་ཡོད་རྒྱུ། Now let's take a look at the main national and international news. ད་ད་ལྟ་ང་ཚོས་ཀྱི་སོ་སོ་རྒྱལ་ཁབ་དང་ཕྱི་རྒྱལ་ཁབ་ཀྱི་གསར་འགྱུར་གལ་ཆེ་བ་དེ་གའི་ཁ་ཤས་ཤིག་ལ་ང་ཚོས་ལྟ་དགོས། Young། གཞོན་གཞོན། She's married with two young children. མོ་ཆང་ས་བརྒྱབ་པའི་མཉམ་དུ་ལ་སྤུ་གུ་གཞོན་གཞོན་གཉིས་ཡོད་རེད། Different། ལོགས་ཀ་ཁ་ཁ། Her new glasses make her look completely different. མོའི་གི་གི་ལ་སེས་མིག་ཤེལ་གསར་པ་དེ་གིས་མོ་རྦད་ཁོ་ར་མི་ཁ་ཁ་འདྲ་བོ་ཅིག་མཐོང་ཡས་ལ་མི་ཁ་ཁ་འདྲ་བོ་ཅིག་བཟོ་བཞག་ཤག། Black། ནག་པོ། He was wearing black shorts. ཁོ་ཧ་པན་ནག་པོ་ཅིག་གྱོན་བསྡད་ཤག། Long། There was a long pause before he spoke. ཁོས་ཀྱི་སྐད་ཆ་མ་བཤད་སྔོན་ལ་ཅིག་རིང་པོ། ལོང་ལབ་ན་རིང་པོ་རེད་ར། ཅིག་བར་མཚམས་རིང་པོ་ཅིག་ལེན་སོང་། Little། ཏོག་ཙམ། Little has been revealed about his background. ཁོས་ཀྱི་རྒྱབ་ལྗོངས་ག་རེ་ཡིན་པ་སྐོར་ལ་ཏོག་ཙམ་མ་ཅིག་ཤེས་མ་སོང་། Important། གལ་ཆེན་པོ། Music was an important part of the life of the community. གཞས་ཞབས་བྲོ་འདི་གས་འདི་ཀོ་མིའུ་ནི་ཊི་འདི་སྤྱི་ཚོགས་འདི་གི་ཆ་ཤས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་ཤག། Was ལབ་དུས། Bad། སྡུག་ཅག། The weather was really bad. It rained all day. གནམ་གཤིས་འདི་དངོས་གནས་ཁོ་ར་དཔེ་ཁྱད་མཚར་པོ་འདུག། སྡུག་ཅག་འདུག། བདུན་ཕྲག་གང་ཚ་ཆར་པ་བརྒྱབ་ནས་བསྡད་སོང་། White། དཀར་པོ། Tenzin has a white kitten. བསྟན་འཛིན་ལ་ཞི་མི་ཕྲུ་གུ་དཀར་པོ་ཆུང་ཆུང་ཅིག་ཡོད་རེད། Real། ངོ་མ། དངོས་གནས། She had many illnesses, both real and imaginary. Imaginary ལབ་ན་བསམ་མནོ་གིས་བཟོས་རྒྱུ། Real ལབ་ན་ངོ་མ། མོ་ལ་ན་ཚ་དཔེ་མང་པོ་ཅིག་ཡོད་རེད། གཉིས་ཀ་བོཐ་གཉིས་ཀ་ཡིན་རྒྱུ། ན་ཚ་དངོས་གནས་ཡང་མོ་ལ་འདུག་ཅིག་བསམ་མནོ་གི་བཟོ་བཞག་རྒྱུ་ན་ཚ་ཡང་འདུག། Best. ཡག་ཤོས། This is the best pasta I have ever had. ངེད་ཀྱི་པ་སྟ་ཟ་རྒྱུ་ཚང་མ་ནང་ནས་འདི་ཡག་ཤོས་ཅིག་རེད་ཤག། Exact. ཏག་ཏག་ངེས་གཏན། This is an exact replica of the original ship. འདི་གྲུ་གཟིངས་ངོ་མ་ཡིན་རྒྱུ་གི་ག་ལབ་དགོས་རེད། ཌུབ་ལི་ཀེ་ཊི་ཡོད་རེད་བ། རེ་པི་ལི་ཀ་གཅིག་གི་འདྲ་བོ་བཟོ་བཞག་རྒྱུ་ཅིག་ཡོད་རེད་བ། ཏག་ཏག་ཁོ་རེ་བཟོ་བཞག་ཤག། Round. སྒོར་སྒོར། A round table will seat more people than a square one. སྒྲོག་ཙེ་སྒོར་སྒོར་ཅིག་སྒྲོག་ཙེ་སི་ཀུ་ཝེར་གྲུ་བཞི་ཅིག་ལ་ལྟ་བ་རེད་བྱས་ན་སྒོར་སྒོར་ཡིན་པ་དེ་མི་མང་ང་བསྡད་རག་གི་རེད། Only. གཅིག་པོ་ཁེར་རྐྱང་། You are the only person who can help me. ཁྱེད་རང་གཅིག་པོ་གཅིག་གིས་ང་ལ་རོགས་པ་བྱེད་ཐུབ་ཀྱི་རེད། Public. སྤྱི་ཚོགས། མི་མང་། The scheme has a lot of public support. འདི་ད་ལྟ་གི་སི་ཀིམ་ལབ་དུས་ཙམ་པོ་ལ་ང་ཚོའི་མི་མང་ལ་ཕན་ཆེད་དུ་ཡིན་པ་ཡིན་ནའི་རེད། ད་དེ་ཡིན་གཅིག་ད་ཕན་ལབ་དགོས་མ་རེད་བ། མི་མང་གི་ཆེད་དུ་ལ་གཅིག་ད་ཨའི་ཌི་ཡ་སྟོན་རྒྱུ་འགྲོ་ད་ལག་ལེན་བསྟར་ཡ་ཡིན་རྒྱུ་གི་ལས་འགུལ་ཅིག་ཡོད་རེད་བ། འདི་ལས་འགུལ་འདི་ལ་ག་རེ་ཆེད་དུ་ལབ་ན་མི་མང་ངོས་ནས་རྒྱབ་སྐྱོར་དཔེ་ཡག་པོ་རག་ཤག། Sure. ཏན་ཏན། I think she's called Monica, but I am not sure. ངའི་བསམ་པ་ལ་མོའི་མིང་ལ་མོ་ནི་ཀ་རེད་བསམ་གྱི་འདུག་ཡིན་ན་ཡང་ང་ཏན་ཏན་ཅིག་ཧ་གོ་གི་མེད། ཏན་ཏན་ཅིག་ད་མེད། Low. དམའ་བོ། The bigger shops are able to keep their prices low. ཚོང་ཁང་ཆེན་པོ་འདི་གས་ཀྱིས་ཁོ་རང་ཚོ་གི་གོང་ཚད་དེ་མར་དམའ་བོ་བཞག་ཐུབ་ཡས་འགྲོ་གི་ཡོད་རེད། ཐུབ་ཀྱི་ཡོད་རེད། Early. སྔ་བོ། In the early 1980s, several thousand jobs were lost. 1980 སྔོན་ད་1980ལ་དེ་ལོ་10ཡོད་རེད་བ། དེ་ནང་ལོགས་ལ་80གི་སྔ་བ་དེ་གས་ལ་ད་80 81 82 83 སྔ་བ་ལ་ག་རེ་བྱེད་ལབ་ན་མི་དཔེ་མང་པོ་ཅིག་གི་ལས་ཀ་ཤོར་རེད། Human. མི། It's only human to want revenge when someone hurts you. ཅིག་མི་གཅིག་གིས་སོ་སོ་ལ་ནག་པོ་དང་པོ་བྱེད་པ་རེད་བྱས་ན་འདི་ལ་དགྲ་ཤ་ལེན་འདི་མི་རང་གི་བྱེད་སྟངས་འདྲ་བོ་ཅིག་རེད། Local. ས་གནས། Ask for the book in your local library. དེབ་དེ་གི་ཆེད་དུ་ལ་ཁྱེད་རང་གི་ས་གནས་ལ་ཡོད་པའི་དཔེ་མཛོད་ལ་སྐད་ཆ་དྲིས། Able. ཐུབ་པ། He is able to play the guitar. ཁོ་གི་ཊར་བཏང་ཐུབ་ཀྱི་ཡོད་རེད། Late. ཕྱི་བོ། She phoned to say she would be late. མོས་ཀྱིས་ཕྱི་དྲགས་ཀྱི་རེད་ལབ་ཆེད་དུ་ལ་ཁ་པར་བཏང་སོང་། Hard. དྲག་པོ། The plastic was chosen because it is very hard and durable. ད་འདི་གི་ཆེད་དུ་ལ་ག་རེ་བཟོ་གི་ཡོད་པ་ཡིན་ནའི་འདི་གི་ཆེད་དུ་ལ་པ་ལ་སི་ཊིག་འགྱིག་བེད་སྤྱོད་བཏང་རེད། ག་ཅི་ན་ན་འགྱིག་དེ་མཁྲེགས་པོ་དང་རྒྱུན་རིང་པོ་ཅིག་ལ་བེད་སྤྱོད་ཐུབ་ཀྱི་ཡོད་ཙང་འདུག་སེ་རེད། Major. ཆེན་པོ། Age is a major factor affecting chances of employment. Employment. ལས་ཀ། Chances. གོ་སྐབས། Affecting. འདི་ལ་སྐྱོན་བྱེད་པ། ད་ག་ལབ་ཡོད་ལབ་ན། Age is a major factor affecting chances of employment. ལས་ཀ་དེ་གི་ཆེད་དུ་ལ་ལོ་དེ་ཕེག་ཊར་རྒྱུ་རྐྱེན་དཔེ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལས་ཀ་དེ་རག་མ་རག་ཅིག་ལ། Better. ཡག་པ། The results were better than we had expected. གྲུབ་འབྲས་རག་རྒྱུ་དེ་ང་རང་ཚོ་གི་རེ་བ་བྱེད་རྒྱུ་ལས་རྦད་ཡག་པ་འདུག། Strong. དྲག་པོ། ཤུགས་ཆེན་པོ། Are you strong enough to carry that heavy box? ཁྱེད་རང་ཕ་གི་སྒམ་ཤོག་ལྗིད་ཁོག་ཚ་བོ་དེ་བཀྱག་ཡ་ལ་ཅིག་ཤུགས་ཆེན་པོ་ཡོད་པས། Possible. སྲིད་པ། The task will not be possible without access to the internet. དེ་ལས་ཀ་དེ་དྲ་རྒྱ་མེད་པ་ཡིན་ན་བྱེད་ཡ་སྲིད་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། དེ་འདྲ་ཅིག། Whole. གང་ཟག་ཆ་ཚང་། My whole family came to watch me play in the concert. Playing ལབ་ན་འགྲིག་འདུག་ཨ་ར། Play, playing ག་རེ་ལབ་ན་ཡང་འགྲིག་ས་རེད། Watch me playing in the concert. Play ལབ་ན་ཡག་ག་ཡོད་ས་རེད། ངེད་ཀྱི་ནང་མི་གང་ཟག་ང་ཀོན་སར་འཁྲབ་སྟོན་བྱེད་པ་དེ་ལ་ལྟ་ག་སླེབས་སོང་། Free. རིན་མེད། All talks start at 2:30 p.m. and admission is free. གཏམ་བཤད་ཚང་མ་ཆུ་ཚོད་2་དང་ཕྱེད་ཀ་ཕྱི་དྲོ་འགོ་བཙུགས་ཀྱི་རེད། ཨ་ནི་འཛུལ་ཞུགས་བྱེད་ཡ་རིན་མེད་རེད། Military. དམག་མི། The government is prepared to take military action. གཞུང་གི་དམག་མི་དམག་གི་སྒང་ནས་ད་ཨེག་ཤན་ལ་བྱ་བ་བྱས་ཡོད་རེད་བ། དེ་འགོ་བཙུགས་ཡས་ལ་གྲ་སྒྲིག་རེད་འདུག། True. བདེན་པ། The film is based on a true story. དེ་ལྟད་མོ་དེ་དངོས་ཡོད་བྱུང་རྒྱུ་གི་སྒྲུང་གཅིག་གི་སྒང་ལ་བཟོ་ཤག། གཞི་དེ་འདྲས་ཅིག་བཞག་ཤག། International. ཕྱིའི་རྒྱལ་ཁབ། ཕྱི་རྒྱལ། She has achieved international fame. མོ་ཕེམ་ལབ་ན་སྐད་གྲགས་ཆགས་ཡ། མོ་ག་རེ་བྱས་ཡོད་ལབ་ན་ད་རྦད་ཕྱི་རྒྱལ་གང་ས་ལ་ཁྱབ་པའི་གི་སྐད་གྲགས་དེ་འདྲས་ཅིག་རག་ཡོད་རེད། ཆེ་མཐོང་ལབ་ན་ཡི་འགྲིག་ར་ཕེམ་ལ། Full. གང་ས། The petrol tank is almost full. པེ་ཊྲོལ་བླུགས་ས་ཊང་ཀི་ཡོད་ར་བ། འདི་ད་almost full. ག་ལ་གང་འཚམ་ཅིག་གང་ཚར་ཤག། Special. དམིགས་བསལ་ཅན། The children can only stay up late on special occasions. ཕྲུ་གུ་འདི་གས་ཅིག་དམིགས་བསལ་ཅན་གྱི་དུས་ཆེན་ཡིན་རྒྱུ་གཅིག་པུ་ཅིག་ལ་ཕྱི་པོ་བསྡད་ཆོག་གི་ཡོད་རེད། Easy. ལས་སླ་པོ། Finding somewhere to live in London isn't easy. ལོན་ཌོན་ལ་གཅིག་ལ་བསྡད་དགོས་བསམ་ཡ་འཚོ་གནས་བྱེད་དགོས་བསམ་ཡ་དེ་ལས་སླ་པོ་ཡོད་མ་རེད། Clear. གཙང་མ། དྭངས་མ། They have always been the clear favourite to win the championship. ཁོ་ཚོ་འདི་འགྲན་བསྡུར་འདི་ཐོབ་པའི་ལ་རྦད་ཁོ་ར་མི་ཚང་མ་གི་དགའ་མོས་བྱེད་ས་གཙང་མ་གཙང་རྐྱང་འདི་ཆགས་བསྡད་ཡོད་རེད། Recent. ཉེ་ཆར། There have been many changes in recent years. ཉེ་ཆར་ལོ་ཁ་ཤས་ཅིག་གི་ནང་ལོགས་ལ་འགྱུར་བ་དཔེ་མང་པོ་ཅིག་ཐེབས་ཡོད་རེད། Certain. ངེས་གཏན། ཏན་ཏན་བྱས་ནས། She can be pretty certain she's not going to like it. Sorry, you can be pretty certain she's not going to like it. ཁྱེད་རང་མོ་གི་འདི་སྣང་བ་འགྲོ་གི་མེད་པ་དེ་ཁྱེད་རང་ཅིག་ཏན་ཏན་བྱས་ནས་ལབ་བཞག་ན་ཡང་འགྲིག་གི་རེད། Personal. སོ་སོ་སྒེར་དང་འབྲེལ་བ་ཡོད་ཅོ། Choosing a new car is a matter of personal preference. མོ་ཊ་གསར་བ་ཅིག་ཉོ་ཡ་འདོད་པ་བྱེད་ཡ་དེ་མི་སོ་སོ་སོ་གི་སྒེར་གྱི་དགའ་མོས་བྱེད་ས་འདོད་པ་ཅིག་རེད། Open. སྒོ་ཕྱེ་བ། Are the shops open on Sunday? གཟའ་ཉི་མ་ལ་ཚོང་ཁང་ཤོབ་སི་དེ་གའི་སྒོ་ཕྱེ་ཡོད་རེད་པས། Red. དམར་པོ། She was wearing bright red lipstick. མོས་ཀྱིས་མཆུ་རྩི་དམར་པོ་དམར་པོ་ཅིག་དཔེ་ཧར་པོ་ཡོད་རྒྱུ་ཅིག་བྱུགས་ཤག། Difficult. ཁག་པོ། མཁྲེགས་པོ། The exam questions were too difficult. ཡིག་ཚད་ཀྱི་དྲི་བ་དེ་གི་རྦད་ཁོ་ར་དཔེ་ཁག་པོ་འདུག། Available. ཡོད་པ། དུས་ཚོད་འདི་ལ་ག་དུས་དགོས་ཡོད་བསམ་ན་ཡང་ཡོད་པ། The dish is made with ingredients available in most supermarkets. ཁྲོམ་ར་ཆེན་པོ་ཡོད་རྒྱུ་དེ་གའི་ལ་ཡོད་པའི་རྒྱུ་ཆ་ཡོད་རྒྱུ་དེ་གའི་གི་ཌིཤ་ཁ་ལག་འདི་བཟོས་རེད། ད་ཁ་ལག་འདི་བཟོ་ཡ་ཆེད་དུ་ལ་རྒྱུ་ཆ་ག་རེ་བེད་སྤྱོད་བྱས་པ་ཡིན་པ་ཡིན་ན་ཡང་འདི་སུ་པར་མར་ཀེཊ་བིག་བ་ཛར་ལ་འགྲོ་ཡོད་ར། རྒྱ་གར་ནང་ལ་ཡིན་པ་ཡིན་ན་དེ་འདྲའི་ཚང་མ་ལ་རག་ར་རེད། ཡོད་པ་རེད། Short. ཐུང་ཐུང་། She's short and slim with light brown hair and blue eyes. མོ་གཟུགས་པོ་ཐུང་ཐུང་ཡོད་རེད། སྐམ་པོ་ཡོད་རེད། With་ག་རེ་ཡོད་ལབ་ན་སྐྲ་ཚོན་ཁྲ་བྲའུན་མུ་མེན་ཡིན་རྒྱུ། ཨ་ནི་མིག་སྔོན་པོ་ཡིན་རྒྱུ་ཅིག་རེད། ང་ཚོ་བྲའུན་ལ་མུ་མེན་ལབ་ཀྱི་ཡོད་བསམ་སོང་ར། བྲའུན་དང་པར་པལ་གཉིས་ང་ཏིས་ཐུག་གི་འདུག། བྲའུན་དེ་མུ་མེན་ཡིན་པ་ད་ལྟ་ངེས་གཏན་བྱས་ནས་བཤད་ཐུབ་ས་མ་རེད་ད། Single. ཁེར་རྐྱང་། We have to be able to complete the work in a single day. ང་ཚོས་ཀྱི་ཉི་མ་གཅིག་ནང་ལ། ད་སིང་གལ་ཌེ་ལབ་ན་ཉི་མ་གཅིག་ཆགས་འགྲོ་གི་ཡོད་རེད། ཉི་མ་གཅིག་གི་ནང་ལོགས་ལ་ལས་ཀ་དེ་གའི་ཚང་མ་ཚར་བ་བྱེད་ཐུབ་པ་བྱེད་དགོས་ཡོད་རེད། Medical. སྨན་བཅོས། They are demanding more funding for medical facilities. ཁོང་ཚོའི་གི་སྨན་བཅོས་བྱེད་ཡས་ཀྱི་ཆ་ནས་ཅིག་ཆ་རྐྱེན་ག་ཚོད་མང་ང་བསྐྲུན་ཐུབ་ཡས་ཀྱི་ཆེད་དུ་ལ་ཕན་ཌིང་དངུལ་ཡང་མང་ང་ཅིག་དགོས་ཡོད་ལབ་ཀྱི་འདུག། ཌི་མཱནཌ་བྱེད་ཀྱི་འདུག། Current. ད་ལྟ་འགྲོ་བཞིན་པ། There are several reasons for the current political situation. ད་ལྟ་གི་ཆབ་སྲིད་ཀྱི་གནས་སྟངས་འདི་དུས་ཡིན་པ་འདི་ལ་ཅིག་རྒྱུ་མཚན་དཔེ་མང་པོ་ཅིག་ཡོད་རེད། Wrong. ནོར་བ། You don't look well. Is anything wrong? ཁྱེད་རང་བདེ་ཐོག་ཁ་བོ་མཐོང་གི་མི་འདུག། ཅིག་མ་འགྲིག་པ་གང་འདུག་གས། Private. སྒེར། They found a private spot where they could talk. ཁོ་ཚོས་ཀྱི་ཅིག་ས་ཆ་ཁུ་སིམ་པོ་སོ་སོ་རང་ཁོ་རང་གཉིས་སྐད་ཆ་བཤད། ཁོ་རང་ཚོ་སྐད་ཆ་བཤད་ས་ཀྱི་ས་ཆ་ཁུ་སིམ་པོ་སྒེར་ཡིན་པ་འདྲ་བོ་ཅིག་ཁོ་རང་ཚོ་རྙེད་ཤག། Past འདས་པ། He has spent the past two weeks traveling around the country. ཁོས་ཀྱི་འདས་པའི་བདུན་ཕྲག་གཉིས་འདི་ནང་ལ་ག་རེ་བྱས་ལབ་ན། རྒྱལ་ཁབ་གང་ས་སྐོར་ར་བྱས་ནས་བསྡད་ཤག Common ཐུན་མོང་། The most common criticism was that he was always late. ད་ཐུན་མོང་གི་ཁོ་ལ་ཅིག་སྐྱོན་བརྗོད་བྱས་དེ་ག་རེ་རེད་འདུག་ལབ་པ་རེད་ཅེ་ན། ཁོ་ག་དུས་ནས་ཡང་ཕྱི་པོ་རེད་ཤག་ལབ་དེ་རེད་འདུག Poor སྐྱོ་བོ། We were very poor and could barely afford the necessities of life. ང་ཚོ་དཔེ་སྐྱོ་བོ་དང་ཅིག་མི་ཚེ་གི་ necessity དགོས་མཁོ་དེ་གས་ཡང་ད་དུག་ལོག་ཁ་ལག་ལས་འགྲོ་ཡོད་རེད་པ། བསྡད་ས་ལས་འགྲོ་དེ་གས་ཡང་ afford ཉོ་ཐུབ་མ་ཐུབ་གང་གནས་སྟངས་དེ་འདྲ་ཅིག་སྒང་ལ་མ་ཐུབ་པའི་འགྲོ་ཅིག་སྒང་ལ་སླེབས་ཡོད་རེད། ཡིན། Natural རང་བཞིན། All the ingredients we use are completely natural. ང་ཚོས་ཀྱི་རྒྱུ་ཆ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་པ་ཡིན་ན་ཚང་མ་ག་རེ་རེད། Natural རེད། རང་བཞིན་གྱི་ཡིན་པ་འགྲོ་ཅིག་བྱས། འདི་ནང་ལ་སྨན་དང་དེ་གའི་ཁག་པོ་ཅིག་སྦྱར་ཡོད་མ་རེད། Significant ཆེན་པོ་ཅིག་ཆ་ཤས་ཆེན་པོ་ཅིག་ལབ་རྒྱུ་འགྲོ། I think we can save a significant amount of time. ངའི་བསམ་པ་ལ་ང་ཚོ་གི་དུས་ཚོད་ཅིག་ཆ་ཤས་ཆེན་པོ་དུས་ཚོད་མང་པོ་གལ་ཆེན་པོ་ཅིག་ང་ཚོ་གི་ save བྱེད་ཐུབ་ཀྱི་རེད། ཅིག་འཕྲོ་བརླག་བཏང་མ་བཏང་ནས་ཉར་ཐུབ་ཀྱི་རེད། Similar འདྲ་བོ་ཡོད་པ། We have similar hobbies and interest. ང་ཚོ་གི་ང་གཉིས་ཀྱི་དགའ་མོས་བྱེད་ཡ་དང་ག་རེ་ལ་འདོད་པ་ཡོད་པ་དེ་དཔེ་འདྲ་བོ་ཡོད། Hot ཚ་བོ། Her forehead still feels a bit hot. མོའི་གི་ཐོད་པ་དེ་ད་དུང་ཡང་ཏིས་ཅིག་ཚ་བོ་འདྲ་བོ་ཅིག་འདུག Dead གྲོངས་ཚར་བ་ཚེ་ལས་འདས་པ། The police don't know whether she's alive or dead. ཉེན་རྟོག་པ་གིས་མོ་གསོན་པོ་ཡོད་པ་ཡང་ན་ཚེ་ལས་འདས་ཚར་ཡིན་པ་ད་ལྟ་ཧ་གོ་གི་མི་འདུག Central དཀྱིལ་མ་ལ་ཡིན་པ། Our house is very central, so we can easily get to theaters and restaurants. ང་ཚོའི་གི་ཁང་པ་འདི་དཔེ་ཁོ་ར་དཀྱིལ་མ་འདྲ་བོ་ཅིག་ལ་ཡོད་རེད། ལྟད་མོ་ལྟ་ག་འགྲོ་བ་ཡིན་ནའི་རེད། ཟ་ཁང་ཁག་ལ་འགྲོ་བ་ཡིན་ནའི་རེད། ག་པར་ཡིན་ནའི་ལས་སླ་བོ་བྱས་ནས་འགྲོ་ཐུབ་ཀྱི་རེད། Happy སྐྱིད་པོ། The children seem happy, very happy at school. ཕྲུ་གུ་དེ་གས་སློབ་གྲྭ་ལ་དཔེ་སྐྱིད་པོ་ཡོད་པ་འདྲ་བོ་ཅིག་མཐོང་གི་འདུག Upset སེམས་པ་སྐྱོ་བ། Why are you so upset? ཁྱེད་རང་དེ་འདྲའི་སེམས་སྡུག་བྱེད་དགོས་ཡ་ག་རེ་འདུག Other གཞན་པ། We are going away in June, but other than that, I will be here all summer. ང་ཚོ་སྤྱི་ཟླ་དྲུག་པ་ནང་ལ་འགྲོ་ཡ་ཡིན། ཡིན་ན་ཡང་འོ་དེ་ཕར་བཞག་ནས་གཞན་པ་ག་རེ་ཡོད་ལབ་ན་ང་ཚོ་དེ་ལ་དབྱར་ཁ་གང་ཚ་དེ་རང་ལ་ཡོད། Serious ཛ་དྲག The sale of the company will have serious implications for people's job. ང་ཚོ་ཀམ་པ་ནི་གི་ཅ་ལག་ག་ཚོད་བཙོང་གི་ཡོད་མེད་ལས་དེ་གི་ང་རང་ཚོ་མི་ལ་ལས་ཀ་ག་ཚོད་སྤྲད་ཐུབ་ཀྱི་ཡོད་མེད་དེ་སྒང་ལ་ཛ་དྲག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། ཐུག་བསྡད་ཡོད་རེད་ལས་བྱོས་ར་བ་དེ་བྱས། Ready གྲ་སྒྲིག We will never be ready in time. ང་ཚོའི་གི་དུས་ཚོད་ལ་གྲ་སྒྲིག་བྱེད་དགོས་ར་ཐུབ་ཀྱི་མ་རེད། Simple ད་ simple ལབ་དུས་དཔེ་ཟང་ངེ་ཟིང་ངེ་ཁྱད་དགོས་ཀྱི་མེད་པ། འོ་དེ་འདྲའི་འདྲ་བོ་ཅིག་ལ། It's a good idea, but implementing it won't be as simple as you think. དེ་ཨའི་ཌི་ཡ་འཆར་གཞི་རིག་པ་དེ་ད་ཡག་པོ་འདུག་ཡིན་ན་ཡང་འདི་ལག་བསྟར་བྱས་ཏེ་ང་ཚོ་གི་བསམ་པ་འདྲ་བོ་ simple དཔེ་དཀྱུས་མ་ཡིན་པ་འདྲ་བོ་ལས་སླ་བོ་ཅིག་ད་ཡོད་ཀྱི་མ་རེད། ད་ཡོད་མ་རེད། Left ད་ left ལབ་དེ་གཅིག་བཞག་པ། བྱ་ཚིག་ལྟ་བ་ཡིན་ན་བཞག་པ་ལབ་དེ་རེད། ད་ལྟ་འདི་ང་ཚོ་གི་ left ལབ་དེ་གཡོན་མ་ལབ་དེ། Right ལ་གཡས་པ། Left ལ་གཡོན་མ་ལབ་རེད། He wore a wedding ring, oh, sorry, he wore a wedding ring on his left finger. ཁོས་ཀྱིས་ཁོ་རང་གི་ཆང་ས་བྱས་པའི་འདི་ཚེ་ཁེབས་ཅིག་ཡོད་རེད་བ། འདི་ལག་པ་གཡོན་མ་ལ་གྱོན་སོང་། Physical གཟུགས་པོ། ཕྱི་གཟུགས་པོ། Depressed people often complain of physical symptoms such as headache. མི་སེམས་པ་སྐྱོ་བསྡད་ཡོད་རྒྱུ་གི་ན་ཚ་ཡོད་རྒྱུ་ཅིག་ཡོད་རེད་བ། དེ་གས་མང་ཆེ་བ་ཅིག་གིས་ག་རེ་ཅིག་ complain ག་རེ་སྐོར་ལ་མང་ཤོས་བཤད་ཀྱི་རེད་ལབ་ན། ཅིག་གཟུགས་པོའི་སྒང་ནས་བདེ་བོ་མེད་པ། དཔེར་ན་ཆ་བཞག་ན་མགོ་ན་གི་འདུག་ལབ་འདྲ་བོ་དཔེ་མང་པོ་བཤད་ཀྱི་རེད། General སྤྱི་བཏང་། Could you just give us a general description of the work you do? ཁྱེད་རང་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་སྤྱི་བཏང་གི་འགྲེལ་བཤད་ཅིག་ཁྱེད་རང་གིས་ང་ཚོ་ལ་བྱ་ཐུབ་ས་རེད་པས། Environmental ཁོར་ཡུག་དང་འབྲེལ་བ། The minister discussed environmental issues. བློན་ཆེན་བློན་པོ་གིས་ཁོར་ཡུག་དང་འབྲེལ་བའི་དཀའ་ངལ་དེ་གས་ཀྱི་སྒང་ལ་སྐད་ཆ་བཤད་སོང་། གྲོས་བསྡུར་བྱས་སོང་། Financial དཔལ་འབྱོར་དང་འབྲེལ་བ། We offer a range of financial services. ང་ཚོས་ཀྱི་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་གི་སར་ཝིས་ལབ་ན་ད་ཕར་ཕྱོགས་ལ་ཚུར་ལ་དངུལ་སྤྲད་ན་ཕར་ལ་རོགས་པ་བྱས་ལས་ཀ་བྱས་ཅིག་ཡོད་རེད་བ། དེ་འདྲའི་ལས་ཀ་ཅིག་དཔལ་འབྱོར་དང་འབྲེལ་བ་གི་དཔེ་མང་པོ་ཅིག་སྤྲད་ཀྱི་ཡོད། Blue. སྔོན་པོ། My fingers were turning blue with cold. ངེད་ཀྱི་ལག་པ་མཛུབ་མོ་འདི་གའི་གྲང་དེ་གྲང་དྲགས་ནས་སྔོན་པོ་ཆགས་འགྲོ་གི་འདུག། Democratic. མང་གཙོ། མང་གཙོ། India is a country proud of its democratic system. རྒྱ་གར་འདི་སོ་སོ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཀྱི་སྒང་ལ་སྤོབས་པ་ཡོད་པའི་རྒྱལ་ཁབ་ཅིག་རེད། Dark. ནག་ཁུང་། When Maggie woke up, it was still dark. མེ་གི་ཡར་ལངས་པའི་སྐབས་སུ་ལ་ད་དུང་ཡང་དེ་དུས་ནག་ཁུང་རེད་ཤག། There are various ways to solving the problem. Various. འདྲ་མི་འདྲ། དཀའ་ངལ་འདི་སེལ་བ་བྱེད་ཡ་ལ་ཐབས་ལམ་འདྲ་མི་འདྲ་དཔེ་མང་པོ་ཡོད་རེད། Entire. གང་ཚ། He gave his entire attention to the task in hand. ཁོས་ཀྱིས་ཁོ་རང་གི་དོ་སྣང་གང་ཚ་ད་ལྟ་ཡོད་པའི་ལས་ཀ་དེ་ལ་སྤྲད་སོང་། Close. སྒོ་བརྒྱབ་ཡོད་པ། Close the door quietly behind you. ཁྱེད་རང་མར་ཐོན་པའི་སྐབས་སུ་ལ་ཁྱེད་རང་གི་རྒྱབ་ལོགས་དེ་ལ་ཁུ་སིམ་བྱས་ནས་སྒོ་རྒྱག་རོགས་གྱིས། Legal. ཁྲིམས་དང་འབྲེལ་བ། You may wish to seek legal advice before signing the contract. གན་རྒྱ་འདི་ལ་སོ་སོ་གི་ས་ཡིག་མ་སྐྱོན་སྔོན་ལ་ཅིག་ཁྲིམས་དང་འབྲེལ་བའི་གི་བསླབ་བྱ་དང་སོ་སོ་ག་རེ་ཧ་གོ་དགོས་ཡོད་པ་ཡིན་ནའི་དེ་ཚོ་ཤེས་པ་བྱས་ན་ཡག་ག་ཡོད་རེད། Religious. ཆོས་སེམས་ཅན། Were your parents religious? ཁྱེད་རང་གི་ཕ་མ་ཅིག་ཆོས་སེམས་ཅན་རེད་པས། Cold. གྲང་མོ། The water was too cold for a shower. གཟུགས་པོ་བཀྲུ་ཡ་ལ་ད་ལྟ་ཆུ་དེ་དཔེ་གྲང་མོ་རེད་ཤག། Final. མཐའ་མ། The final score was 2-2. མཐའ་མ་འགྲན་བསྡུར་གྱི་མཐའ་མ་ཨང་འདི་ག་ཚོད་རེད་འདུག་ལབ་ན་ཨང་ཀི་འདི་གཉིས་ཀ་2-2་རེད་ཤག། Main. གཙོ་བོ་དེ། We eat our main meal of the day in the evening. ང་ཚོས་ཀྱི་ཉི་མ་གཅིག་གི་ཁ་ལག་ད་གཙོ་བོ་ངོ་མ་གལ་ཆེ་ཤོས་དེ་ཕྱི་དྲོ་ཟ་གི་ཡོད། Green. ལྗང་གུ། I put my new green shirt in a hot wash and the color ran. ངེད་ཀྱི་འོག་འཇུག་གསར་པ་འོག་འཇུག་ལྗང་གུ་གསར་པ་དེ་ཅིག་ཆུ་ནང་ཆུ་ཚ་བོ་ནང་ལ་བཀྲུ་ཡས་ཆེད་དུ་བཞག་ཡིན། ཨ་ནི་ཚོན་ཁྲ་ཚང་མ་ལོག་སོང་། Nice. ཡག་པོ། Did you have a nice time? ཁྱེད་རང་དུས་ཚོད་ཡག་པོ་ཅིག་བྱུང་སོང་ངས། Huge. ཆེན་པོ། Their house is absolutely huge. ཁོ་ཚོའི་ཁང་པ་དེ་དངོས་གནས་དཔེ་ཆེན་པོ་འདུག། Popular. སྐད་གྲགས་ཆེན་པོ། Caramel is an increasingly popular ice cream flavor. Caramel ལབ་དེ་ཨའི་སི་ཀྲིམ་གྱི་བྲོ་བ་དར་བཞིན་པ་སྐད་གྲགས་ཆེན་པོ་ཆགས་བཞིན་པ་གི་བྲོ་བ་ཅིག་རེད། Traditional. སྲོལ་རྒྱུན་དང་འབྲེལ་བ། She had a very traditional ambition, sorry, to marry her childhood sweetheart. མོ་ལ་ཨེམ་བི་ཤན་དམིགས་ཡུལ་དཔེ་སྲོལ་རྒྱུན་དང་འབྲེལ་བ་ཡོད་རྒྱུ་ཅིག་སྔོན་མ་ཡིན་རྒྱུ་ད་ཡིན་རྒྱུ་འདྲ་བོ་ཅིག་ཡོད་རེད། ག་རེ་ལབ་ན་མོ་རང་གི childhood sweetheart ཆུང་དུས་ནས་དགའ་ས་བྱེད་ས་ཅིག་ཡོད་རེད། འདི་རང་མཉམ་དུ་ཆང་ས་བྱེད་ཡ་ཡིན་ལབ་ཀྱི་དེ་འདྲའི་དམིགས་ཡུལ་ཅིག་ཡོད་རེད། Traditional. སྲོལ་རྒྱུན་དང་འབྲེལ་བ། Cultural. རིག་གཞུང་དང་འབྲེལ་བ། She has become an American cultural icon. མོ་ད་ད་ལྟ་ཨ་རི་གི་རིག་གཞུང་དང་འབྲེལ་བའི་གི་མི་སྣ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། Intelligent. གྲུང་པོ། ཤེས་ལྡན་ཅན། He is a highly intelligent man. ཁོ་མི་དཔེ་ཤེས་ལྡན་ཅན་ཅིག་རེད། Brave. བློ་ཁོག་ཆེན་པོ། He was a brave, courageous, fearless soldier. Brave ལབ་དེ་བློ་ཁོག་ཆེན་པོ་ཞེད་སྣང་མེད་པ་འཇིགས་མེད་དེ་འདྲ་ལབ་དགོས་རེད་བ། ཁོ་དམག་མི་དཔེ་དེ་འདྲ་ཅིག་རེད། བློ་ཁོག་ཆེན་པོ་ཅིག་རེད། Beautiful. སྙིང་རྗེ་མོ། She was naturally beautiful. མོ་ཅིག་རང་བཞིན་ཁོ་རང་གི་དཔེ་སྙིང་རྗེ་མོ་ཡོད་རེད། Nervous. དངངས་འཚབ་ཅན། I felt really nervous before the interview. བཅར་འདྲི་འདི་གི་སྔོན་ལ་ང་དངོས་གནས་ཁོ་རང་དཔེ་དངངས་འཚབ་སྐྱེས་སོང་། མཐའ་མ་དེ། Thin. སྐམ་པོ། He was tall and thin with dark hair. ཁོ་གཟུགས་པོ་རིང་པོ་མི་སྐམ་པོ་ཅིག་འདུག། ཨ་ནི་ག་རེ་ཡོད་ལབ་ན། Dark hair. སྐྲ་ཡང་ཏོག་ཙམ་ཅིག་ནག་པོ་འདྲ་བོ་ཅིག་འདུག། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་འདྲ་བོ་ཞིག་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།